བསྟན་པ་སྤེལ་བར་བྱེད་པ་ལ་ཡག་ཤོས་དེ་གྲྭ་པ་མང་པོ་བཟོ་དགོས་ཀྱི་ཡོད་རེད། ཨ་ནེ་མང་པོ་བཟོ་དགོས་ཀྱི་ཡོད་རེད། གྲྭ་ཚང་ཆེན་པོ་བཙུགས་ནས་དགོན་པ་ཆེན་པོ་བརྒྱབ་ནས། ད་དགོན་པ་ཆེན་པོ་བརྒྱབ་ཐུབ་ས་རེད་དེ། ཡིན་ན་ཡང་གྲྭ་པ་འཛུལ་མཁན་མི་འདུག་ད་དེང་སང་། དེ་ནང་ནས་བོད་པ་ནང་ནས་ད་ཕལ་ཆེར་ཕལ་ཆེར་ཐོན་གྱི་མི་འདུག་ད་ཚང་མ་དེ་ནིའུ་ཡོག་ལ་སླེབས་དུས་ཕོ་གསར་ཚང་མ། ད་དེའི་རྗེས་ལ་འབྲུག་པ་འདྲ་པོ་ཏོག་ཙམ་ཐོན་གྱི་ཡོད། སྔས་མ་ཡིན་ན་གྲྭ་པ་འཛུལ་མཁན་ཨ་ནེ་འཛུལ་མཁན། ད་འབྲུག་ལ་ཡང་ཐོན་གྱི་མི་འདུག་ད་ཚང་མ་དེ་ནིའུ་ཡོག་དང་ཁེ་ན་ཌ་ཕྱོགས་ལ་ཨོ་སི་ཀྲེ་ལི་ཡ་ཕྱོགས་ལ་སླེབས་བསྡད་འདུག་སྤུ་གུ་དེ་ཚོ། ད་སྤུ་གུ་སློབ་སྦྱོང་ཡག་པོ་མེད། ནད་པ་འདྲ་པོ། ཞར་འཇོག་འདྲ་པོ་ཞར་གོག་འདྲ་པོ་དེ་ཚོ་ཚང་མ་གྲྭ་པ་ནང་ལ་བཙུགས་ཀྱི་འདུག་ད་དེང་སང་དུས་ཚོད་དེ་འདྲ་ཆགས་བསྡད་འདུག་ད་དེ་ཡིན་དུས་ད་གྲྭ་པ་འཛུལ་མཁན་མེད་ན། ཨ་ནེ་འཛུལ་མཁན་མེད་ན། དེ་ནི་སངས་རྒྱས་ཀྱི་བསྟན་པ་འདི་ཉམས་འགྲོ་གི་ཡོད་རེད། སྤེལ་ཐུབ་ཀྱི་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་འདི་མི་གིས་སྤེལ་དགོས་ཀྱི་ཡོད་རེད་མ་གཏོགས་ཁང་པ་གིས་སྤེལ་ཡ་མ་རེད་བ། མཆོད་རྟེན་བཞེངས་ནས་སྤེལ་ཡ་ཅིག་མ་རེད་བ། ལྷ་ཁང་ཆེ་ཐག་ཆོད་ཅིག་བརྒྱབ། གྲྭ་པ་སྟོང་ཕྲག་འཛུལ་ཡག་གི་ལྷ་ཁང་བརྒྱབ། དེ་ནས་གསེར་དངུལ་སྐུ་དེ་ཚོ་དཔེ་མི་སྲིད་ཀྱི་རྡོ་རྗེ་ཕ་ལམ་བརྒྱབ། ཡིན་ན་ཡང་གྲྭ་པ་མེད་ན་དེ་སངས་རྒྱས་ཀྱི་བསྟན་པ་དེ་སྤེལ་ཐུབ་ཀྱི་ཡོད་མ་རེད་བ། ད་དེ་ཡིན་དུས་སངས་རྒྱས་ཀྱི་བསྟན་པ་དེ་མི་གིས་སྤེལ་དགོས་ཀྱི་ཡོད་རེད། མི་གིས་སྤེལ་བར་བྱེད་པ་ལ་གྲྭ་པ་དང་ཨ་ནེ་མོ་ཨ་ནེ་འཛུལ་མཁན་དཔེ་ཉུང་རུ་འགྲོ་ཚར་རེད། ད་དེ་ཡིན་དུས་ད་བླ་མ་ཅིག་ཡིན་དུས་སངས་རྒྱས་ཀྱི་བསྟན་པ་དེ་སྤེལ་དགོས་ཀྱི་ཡོད་རེད། ད་ང་རྙིང་མ་གི་བླ་མ་ཡིན་དུས་རྙིང་མ་གི་བསྟན་པ་དེ་སྤེལ་དགོས་ཀྱི་ཡོད་རེད། རྙིང་མ་གི་ནང་ནས་གཏེར་གསར་གྱི་བླ་མ་ཡིན་དུས་གཏེར་གསར་གྱི་བསྟན་པ་དེ་སྤེལ་དགོས་ཀྱི་ཡོད་རེད། ད་དེ་ཡིན་དུས་གྲྭ་པ་དང་ཨ་ནེ་མོ་ནི་འཛུལ་མཁན་མི་འདུག་དེང་སང་། ད་དེ་ཡིན་དུས་ད་ཆོས་མ་ཉམས་ལེན་པ་ཅིག་སྤེལ་ཐུབ་ན། དེ་ནས་བོད་པ་གི་སྤྱི་ཚོགས་ནང་ལ་ཡ་ཤར་པ་གི་བོད་པ་ཧི་མ་ལ་ཡ་གི་རིགས་རྒྱུད་ཀྱི་ནང་ལ་ཡ། དེ་ནས་ནང་པ་སངས་རྒྱས་པ་དེ་སྤེལ་ཐུབ་ས་རེད་དྲན་ནས་བསམ་བློ་དེ་འདྲ་ཅིག་བཏང་ནས་ཁྲོས་མ་གི་ཚོགས་པ་ཟེར་མཁན་དེ་བཟོས་པ་ཡིན། ད་ཁྲོས་མ་ཟེར་མཁན་དེ་ངས་བཟོས་པ་མ་རེད། བདུད་འཇོམས་གླིང་པ་གིས་མཛད་བཞག་པ་རེད། ཡིན་ན་ཡང་མི་སྐྱ་ནང་ལ་ཡ། དུག་ལོག་འདི་འདྲ་པོ་གྱོན་ནས་ཁྲོས་མ་ཚོགས་པ་ཟེར་མཁན་དེ་ངས་བཟོས་པ་ཡིན། སྔོན་མ་འབྲུག་ནས་བྱས་ནས་འགོ་བཙུགས་པ་ཡིན། ད་ལོ་15ལྷག་ཙམ་འགྲོ་སོང་། ད་དེ་ཡིན་དུས་ད་དཔེ་ཡག་པོ་ཆགས་བསྡད་ཡོད། དེ་ནས་སངས་རྒྱས་ཀྱི་བསྟན་པ་ལ་ཞབས་ཏོག་ཆེན་པོ་འདྲ་པོ་ཅིག་རེད་བསྡད་ཡོད། དེ་ནས་ཁྲོས་མ་ནང་ལ་འཛུལ་མཁན་ཁྱོད་རང་ཚོ་འདྲ་ཡིན་ན་ཡང་གྲྭ་པ་བཟོས་མ་དགོས། ཨ་ནེ་བཟོས་མ་དགོས། ཨ་ནེ་དང་གྲྭ་པ་འདྲ་པོ་བྱས་ནས་ཁ་དམར་གྱོན། ཌ་རུ་དཀྲུག་ཚེས་བཅུ་25བཏང་། ད་ཁྱེད་རྣམ་པ་དེ་མདུན་ལ་དེ་ཚོ་གཟིགས་ཀྱི་ཡོད། དེ་ཚོ་ཚང་མ་མི་སྐྱ་རྐྱང་རྐྱང་རེད། ཡིན་ན་ཡང་ཅིག་འདོན་པ་ཅིག་འདོན་ཡོང་དུས་བླ་མ་འདྲ་པོ་འདྲ་པོ་འདོན་གྱི་རེད། ད་དེ་ཡིན་དུས་དཔེ་ཡག་པོ་ཆགས་བསྡད་ཡོད། ད་མང་ཆེ་གིས་གཟིགས་ཀྱི་ཡོད་རེད། བོད་པ་སྤྱི་ཚོགས་ནང་ལ་ཡང་དཔེ་ཡག་པོ་ཆགས་བསྡད་ཡོད། རྒྱ་གར་འདི་པ་ལ། འོ་དེ་ཡིན།